ཡ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ད་དེ་རིང་འདི་ནས་མར་ཡང་ངེད་ཀྱི་སེམས་ཙམ་པའི་གི་གྲུབ་མཐའ་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཏོག་ཙམ་ཞུ་ཐུབ་ན་བསམ་སོང་ར། ད་འདི་ག་རེ་ཟེར་དགོས་རེད། གཞན་དབང་ཡོངས་གྲུབ་ཀུན་བཏགས་ཟེར་ཡ་དེ་ཚར་བ་བྱས། ད་འདི་ནས་ད་ཡང་ཤེས་བྱ་ལ་དབྱེ་བ་ཕྱེ་སྟངས་མི་འདྲ་གཞན་དག་ཅིག་ག་རེ་ཡོད་ལབ་ན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་གཉིས་ཡོད་རེད། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལབ་ཡ་འདི་གྲུབ་མཐའ་སྨྲ་བ་ཚང་མ་གིས་སོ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 ་གི་ཅིག་ག་ལབ་ར། ཀུན་རྫོབ་བདེན་པའི་གི་མཚན་ཉིད་བཞག་སྟངས་དང་དོན་དམ་བདེན་པ་གི་མཚན་ཉིད་བཞག་སྟངས་དེ་ལ་མི་འདྲ་མི་འདྲ་ཡོད་དེ་རེད་ཞུ་ཡ། ད་འདི་ཀུན་རྫོབ་བདེན་པ་ཟེར་པ་ཅིག་ཕྱེ་བཞག་དགོངས་འགལ་མེད་པ་བྱས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་འོ་འདི་བྱས། ད་ཀུན་རྫོབ་བདེན་པ་ལབ་ན། དང་པོ་དོན་དམ་བདེན་པ་ལབ་ན་ག་རེ། དོན་དམ་བདེན་པའི་གི་མཚན་ཉིད་ག་རེ་ཟེར་ལབ་པ་ཡིན་ན། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མས་རྙེད་དོན་ཟེར་ལབ་ཡ་རེད། ད་ཀུན་རྫོབ་བདེན་པའི་གི་མཚན་ཉིད་ག་རེ་ལབ་ན། ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མས་རྙེད་དོན་ཟེར་ལབ་ཡ། ད་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མ་དང་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མ་ལབ་ན་ག་རེ་ལབ་དགོས་རེད། ད་འདི་ཁྱེད་རང་ཚོ་དོ་སྣང་བྱེད་དགོས། འདི་ནས་འདི་བར་དུ་ཚིག་བརྗོད་ར། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མ་ཟེར་ཏེ། ད་རྙེད་པ་ཡིན་ན་མཐོང་བ། རྟོགས་པ། རགས་པ་ཟེར་ཏེ་གོ་དགོས་པ། རྙེད་པའི་གི་དོན་ལབ་ན་རྙེད་པའི་གི་ཡུལ་ཟེར་བ་དང་། བྱས་ཙང་དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་གི་ཧ་གོ་ཡ་གི་ཡུལ་དེ་ལ་དོན་དམ་བདེན་པ་ལབ་ཀྱི་རེད་ཟེར། ད་དང་པོ་ཧ་གོ་ཡ་གི་ཡུལ་དེ་ཧ་གོ་བ་ལ་དང་པོ་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་ན་ག་རེ་ལབ་ཀྱི་ཡོད་མེད་དེ་ཤེས་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་ན། ཨ་ནི་ག་རེ་ལབ་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་ན། ཨ་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མ་དང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་ཡ་དེ་ནམ་རྒྱུན་འགྲེལ་བཤད་རྒྱག་སྟངས་འདྲ་བོ་ཅིག་འགྲེལ་བཤད་མི་འདྲ་རེ་སྦྱར་ན་དོན་དག་གཅིག་པ་འདྲ་བོ་རེད། ནམ་རྒྱུན་ཡིན་ན་གཉིས་སྣང་ཅན་གྱི་ཤེས་པ་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ། གཉིས་སྣང་མེད་པའི་ཚད་མ་དེ་ལ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མ་ཟེར་ལབ་འདི་འདྲའི་ལབ་སྟངས་ཅིག་ཡོད་ད། ད་ངས་འདི་གཅིག་མར་བྲིས་ཀྱི་བྲིས་ཀྱི་བྱས་ན་གཉིས་སྣང་ཅན་གྱི་ཤེས་པ་ལབ་ན་ག་ལབ་དགོས་རེད། འདི་མར་གཅིག་བྲིས་ཀྱི་བྲིས་ཀྱི་བྱས་ན་ཁྱེད་རང་ཚོ་ལ་ཡང་གཅིག་ཐུགས་ཕན་གསོས་པ་ཡོང་སྲིད་པ་འདྲ་ཞིག་རེད་བ། ཨོ་ཡ། ད་འདི་འདྲའི་འདྲ་བོ་ཞིག་མར་བྲིས་ཀྱི་བྲིས་ཀྱི་བྱས་ཡོད་ར་ངས། ཨོ་དེ་བྱས། ཡ། དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་པ་ཡིན་ན། ད་འདི་གི་དོན་དག་འདི་ལ་ཡ། ཨ་ནི་ནམ་རྒྱུན་གཉིས་སྣང་ཅན་གྱི་ཨ་ནི་ཤེས་པ། འདི་ལ་ཡ་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་ཀྱི་རེད། འདི་གཅིག་གོ་ཡ་བྱས། ད་གཞན་དག་གཅིག་ལ་ག་རེ་ལབ་དགོས་རེད། ཨ་ནི་མཐར་ཐུག་ཨ་ནི་དཔྱོད་བྱེད་ཀྱི་ཚད་མ། ད་མིང་གཅིག་མི་འདྲ་འདྲ་བོ་ཅིག་ལོགས་ཀ་འདྲ་བོ་ཅིག་རེད། ད་འདི་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བ་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་ཨ་ནི་ཚད་མ་ལབ་པ་འདི་ལ། ག་ས་དགོངས་དག་འདི་གཉིས་ངས་འཁྲུགས་བསྡད་ཤག་ད་གིན་འདི་གཉིས་སྣང་ཅན་གྱི་ཤེས་པ་བྲིས་སོང་། ངས་འཁྲུགས་བསྡད་ཤག་འདི་ལ་གཉིས་སྣང་མེད་པའི་ཤེས་པ་བྲིས་པ་ད། བ་དུས་བྲིས་པ་ད་འདི་ཞུ་ཡ་ཡིན། བྱས་ཙང་ད་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་ཡ་འདི། ཨ་ནི་དཔེར་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་པ་ཡིན་ན་གཉིས་སྣང་ཅན་གྱི་ཤེས་པ་ལབ་ཀྱི་ཡོད་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་ལ་གཉིས་སྣང་ཅན་གྱི་ཤེས་པ་ག་ཅིག་ལབ་དགོས་ལབ་ན། དོན་དམ་པ་ཟེར་ཡ་དེ་ནམ་རྒྱུན་ང་ཚོ་མཚན་གཞི་ག་རེ་བཞག་པ། དོན་དམ་བདེན་པ་ལབ་ཡ་གི་མཚན་གཞི་འདི་ལ་ཨ་ནི་བདག་མེད་པ་ཟེར་ཡ་དང་། ད་སེམས་ཙམ་པའི་གི་སྐད་ཆ་བཤད་ན་གཉིས་སྟོང་ཟེར་ཡ། སྟོང་པ་ཉིད་ལབ་ཡ་ཚིག་འདི་བེད་སྤྱོད་བཏང་གི་མ་རེད། སེམས་ཙམ་པའི་གཉིས་སྟོང་ཟེར་གྱི་ཡོད་རེད། བྱས་ཙང་ཨ་ནི་བདག་མེད་པ་ཟེར་ཡ་དང་། ཨ་ནི་གཉིས་སྟོང་ཟེར་ཡ་དེ་མངོན་སུམ་དུ་མཐོང་མཁན། ད་སྒོམ་བརྒྱབ་ནས་མི་གཅིག་སྒོམ་བརྒྱབ་བྱས་རོ། ད་ཁོ་ཚོགས་ལམ་སྦྱོར་ལམ་མཐོང་ལམ་ལ་སླེབས་དུས། ཨ་ནི་བདག་མེད་པ་མངོན་སུམ་དུ་མཐོང་གི་རེད་ལབ་ཀྱི་ཡོད་ར། བདག་མེད་པ་མངོན་སུམ་དུ་མཐོང་མཁན་གྱི་ཨ་ནི་ཤེས་པ་དེ་ལ་ཡ་བདག་ཏུ་གྲུབ་པའི་སྣང་བ། བདག་མེད་མངོན་སུམ་དུ་མཐོང་མཁན་དེ་ལ་བདག་ཏུ་གྲུབ་པའི་སྣང་བ་དེ་ཡོང་ས་ཡོད་མ་རེད། བྱས་ཙང་བདག་ཏུ་གྲུབ་པའི་སྣང་བ་ཡོད་མཁན་གྱི་ཤེས་པ་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལབ་པ་རེད། ད་ བདག་ཏུ་གྲུབ་པའི་སྣང་བ་རྒྱུན་ནས་ཡོང་ས་མེད་མཁན་གྱི་ཤེས་པ་དེ་ལ་ཨ་ནི་ག་ལབ་པ་རེད། གཉིས་སྣང་མེད་པའི་ཤེས་པ་ཟེར། ཡང་དོན་དམ་དཔྱོད་བྱེད་ཀྱི་ཚད་མ་ཟེར་ལབ་པ། ད་གོ་དོན་འདྲ་བོ་དེ་རག་པའི་རེ་བ་འདྲ་ཅིག་ཡོད་ཞུ་ཡ་ཡིན། ད་ཁ་ཤས་ཀྱིས་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ལབ། མཐར་ཐུག་ལབ་ན་ཡུལ་གྱི་དངོས་ཡོད་གནས་ཚུལ། དཔེར་ན་ང་རང་ཚང་མ་འདི་ག་ལབ་པ་རེད། ཅིག་ཁ་པར་འདི་ཡིན་ན་འདྲ་འདུག་ཨ་ནི་ཅིག་ག་ལབ་པ་རེད། འདི་ཆུ་དམ་འདི་ཡིན་པ་ཡིན་ན་འདྲ་འདུག་དེ་གས་འདི་ང་རང་མི་གཅིག་ང་མི་གཅིག་ཡིན་པ་ཆ་བཞག་མི་འདི་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད་བ། ང་ཚང་མ་མི་རྟག་པ་རེད། འགྱུར་བ་འགྲོ་གི་ཡོད་རེད། འདི་དངོས་ཡོད་གནས་ཚུལ་གཅིག་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ནང་ནས་དངོས་ཡོད་གནས་ཚུལ་མཐར་ཐུག་ངོ་མ་དེ་ག་རེ་ལབ་དུས་ཙམ་པ་ལ། མཐར་ཐུག་ཟེར་ཡ་དེ་ངོ་མ་དེ་ག་རེ་ལབ་ན། དེ་ལ་གནས་ལུགས་མཐར་ཐུག་ཡང་ན་མཐར་ཐུག་ལབ་ཀྱི་ཡོད། ངོ་མ་དེ་ག་རེ་ལབ་ན་བདག་མེད་པ་དེ་རེད། བྱས་ཙང་བདག་མེད་པ་ཨ་ནི་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་ནས་དཔྱོད་པ་བྱས་ནས་མཐོང་མཁན་གྱི་ཚད་མ་དེ་ལ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ལབ། བྱས་ཙང་བདག་མེད་པ་མངོན་སུམ་དུ་མཐོང་མཁན་གྱི་ཚད་མ་དེ་ལ་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ལབ་ཀྱི་ཡོད་པ་ཡིན་ཙང་། གཉིས་སྣང་མེད་པའི་ཤེས་པ་དང་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ལབ་ཡ་དེ་གོ་བ་གཅིག་པ་གཅིག་རྐྱང་ཞིག་ལེན་དགོས། ད་མིང་མི་འདྲ་ཞིག་བཏགས་རེད་མ་གཏོགས་དོན་དག་གཅིག་པ་རེད། ད་གཉིས་སྣང་ལབ་དུས་ཙམ་པ་བདག་ཏུ་གྲུབ་པའི་སྣང་བ་ཡོད་མཁན་གྱི་ཤེས་པ་དེ་ལ་ཨ་ནི་མཐར་ཐུག་དཔྱོད་བྱེད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར། འོ་དེ་ཟེར། ད་ད་ལྟ་དེ་ལ་དོན་དམ་བདེན་པའི་གི་མཚན་ཉིད་དང་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མ་ལབ་དུས། དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་དུས་ཙམ་པ་ལ། ཨ་ནི་བདག་མེད་པ་མངོན་སུམ་དུ་མཐོང་མཁན་གྱི་ཚད་མ་ལབ། བདག་མེད་པ་མངོན་སུམ་དུ་མཐོང་མཁན་གྱི་ཚད་མ་དེ་གི་མཐོང་ཡ་དེ་རྙེད་པའི་གི་དོན་དག་དེ་ག་རེ་ལབ་ན་བདག་མེད་པ་ཁོ་རང་བཞག་དགོས་ར། བྱས་ཙང་དོན་དམ་བདེན་པ་དང་བདག་མེད་པ་ཟེར་ཡ་དང་གཉིས་སྟོང་ཟེར་ཡ་དང་ཡོངས་གྲུབ་ཟེར་ཡ་ཚང་མ་དོན་གཅིག་རེད་ད། ད་གིན་ང་ཚོ་གཞན་དབང་ཡོངས་གྲུབ་ཀུན་བཏགས་གསུམ་ནང་ནས་ཡོངས་གྲུབ་ལབ་ཡ་དེ་ཨ་ནི་དོན་དམ་བདེན་པ་རེད། ད་གཞན་དབང་དང་ཀུན་བཏགས་གཉིས་དེ་ག་རེ་ཀུན་རྫོབ་བདེན་པ་ཆགས་འགྲོ་གི་རེད་ཞུ་ཡ་ཡིན། འོ་ད་དེ་རེད། གཉིས་སྟོང་། ཆོས་དབྱིངས། ཡོངས་གྲུབ། དེ་བཞིན་ཉིད། ཡང་དག་མཐའ། དོན་དམ་བདེན་པ་རྣམས་དོན་གཅིག་ཡིན་ལབ་འདུག་ད་དེ་གསལ་པོ་ཞེ་པོ་ཆགས་སོང་། བྱས་ཙང་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལབ་དུས་བདག་མེད་པ་མངོན་སུམ་དུ་མཐོང་མཁན་གྱི་ཨ་ནི་ཚད་མ་དེ་ལ་ཡང་དོན་དམ་དཔྱོད་བྱེད་ཀྱི་ཚད་མ་ཟེར་ལབ་བྱས། དེ་གི་རྙེད་པའི་དོན་ལབ་ན་དེ་གི་མཐོང་བའི་དོན། འདི་གི་མཐོང་ཡས་ཀྱི་དོན་དག་དེ་ག་རེ་ལབ་ན་བདག་མེད་པ་དེ་རེད་བ། བདག་མེད་པ་གཉིས་སྟོང་ཡོངས་གྲུབ་འདི་ཚོ་ཚང་མ་ད་ལྟ་དོན་དམ་བདེན་པ་ལབ་ན་དེ། ད་དོན་དམ་བདེན་པའི་གོ་དོན་ག་རེ་ལབ་ན། ཨ་ནི་བདག་མེད་མངོན་སུམ་དུ་མཐོང་མཁན་གྱི་ཤེས་པ་འདི་གིས་མཐོང་ཡས་ཀྱི་ཡུལ་གཅིག་ལ་དོན་དམ་བདེན་པ་ཟེར་ལབ། ད་སྟབས་བདེ་བོ་འདྲ་ཅིག་ལབ་ན། འོ་འདུག་སེ་ལབ་པ་ཡིན་ན་དེ་འདྲ་འདྲ་ཅིག་རེད་ཞུ་ཡ་ཡིན། ད་ད་གིན་ཀུན་རྫོབ་བདེན་པའི་མཚན་ཉིད་དེ་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མའི་རྙེད་དོན་ལབ་ཡིན་པ། བྱས་ཙང་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ལབ་ཡ་དེ་ད་ད་གིན་ང་ཚོ་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ལྡོག་ཕྱོགས་དེ་ཆགས་རེད་བ། ཡང་ན་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ལྡོག་ཕྱོགས་དེ་ཆགས། ད་འདི་ག་རེ་ལབ་ན་བདག་མེད་པ་མ་ཡིན་པ། ཀུན་བཏགས་དང་གཞན་དབང་ལ་སོགས་པ་མཐོང་མཁན། འདི་བོ་ཊལ་འདི་མཐོང་མཁན། བོ་ཊལ་འདི་གཞན་དབང་རེད་བ། ད་འདི་གས་འདི་གཞན་དབང་དང་ཀུན་བཏགས་ལ་སོགས་པ། བདག་མེད་པ་མ་ཡིན་པའི་གི་ད་ང་རང་ཚོ་འཛམ་བུ་གླིང་འདི་ག་ལ་དངོས་ཡོད་གནས་ཚུལ་མང་པོ་ཅིག་ཡོད་ར། འདི་གས་འདི་མཐོང་མཁན་འདི་གི་ཨ་ནི་ཤེས་པ་འདི་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་བྱས། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འདི་གི་གང་མཐོང་ཡས་ཀྱི་ཡུལ་གཞན་དབང་དང་ཀུན་བཏགས་འདི་གས་ལ་ཀུན་རྫོབ་བདེན་པ་ཟེར་ལབ་ཡོད། ད་དོན་དག་རྡོག་རྡོག་རེ་བཤད་ན་ཐ་སྙད་དཔྱོད་བྱེད་རིགས་ཤེས་ཀྱི་ཚད་མས་རྙེད་པའི་དོན་དེ་ལ་ཨ་ནི་ཀུན་རྫོབ་བདེན་པ་ཟེར་ལབ་ཀྱི་རེད་ཟེར། ད་འདིར་ད་རྫུན་པ། ཐ་སྙད་བདེན་པ་ཀུན་རྫོབ་བདེན་པ་ལབ་ཡ་དེ་ཚང་མ་ཨ་ནི་དོན་གཅིག་རེད། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་གི་ད་དོན་དག་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཡུལ་ཅན་བློ་ཡི་འདོད་ཚུལ་དེ་ལ་ལུང་གི་རྗེས་འབྲང་གི་ད་ཡུལ་ཅན་བློ་ཡི་འདོད་ཚུལ་དེ་ལ་གང་ཟག་གི་འདོད་ཚུལ་ཅིག་དང་ཨ་ནི་ཤེས་པ་གི་འདོད་ཚུལ་ཟེར་གཉིས་ཡོང་གི་རེད། དེའི་ནང་ནས་གང་ཟག་གི་འདོད་ཚུལ་དེ་ལ་སེམས་ཙམ་པ་ནང་ནས་ཨ་ནི་ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ། ད་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དེའི་སེམས་དེ་ལ་ཨ་ནི་བརྒྱད་ཁས་ལེན་ཡོད་མ་རེད། རྣམ་ཤེས་ཚོགས་དྲུག་མ་ཁས་ལེན་ཡོད་མ་རེད། ད་རྣམ་ཤེས་ཚོགས་དྲུག་དེ་ག་རེ། མིག་གི་རྣམ་པར་ཤེས་པ། རྣ་ཡི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་ཟེར། ད་འདི་ལ་རྣམ་ཤེས་ཚོགས་དྲུག་ཟེར་བ་རེད། ད་ལུང་གི་རྗེས་འབྲང་གི་སེམས་ཙམ་པ་འདི་གིས་འདིའི་སྒང་ལ་གཉིས་ཐོལ་པ་བརྒྱབ་ནས་ག་རེ་ལབ་ན། ཀུན་གཞིའི་རྣམ་ཤེས། ཉོན་ཡིད་རྣམ་ཤེས་ཟེར་ད་གཉིས་ཁས་ལེན་དགོས། འདི་ལ་རྣམ་ཤེས་ཚོགས་བརྒྱད་ལབ་པ་རེད། ད་འདིའི་ནང་ནས་ཀུན་གཞིའི་རྣམ་ཤེས་ལབ་ཡ་འདི་ཨ་ནི་གང་ཟག་རེད། གང་ཟག་ཟེར་ན་ག་རེ་ལབ་དུས་ཙམ་པ་ཀུན་གཞིའི་རྣམ་ཤེས་དེ་རེད། ད་ཀུན་གཞིའི་རྣམ་ཤེས་ལབ་ཡ་འདི་སྐྱེ་བ་སྔ་མ་ནས་འདི་ལ་ཡོང་མཁན་གྱི་ཤེས་པ་བྱས། སྐྱེ་བ་འདི་ནས་སྐྱེ་བ་རྗེས་མ་ལ་འགྲོ་མཁན་གྱི་ཤེས་པ་འདི་ད་འདི་རེད། ད་ང་ཚོ་གི་ཚེ་འདི་ལ་ལས་ག་རེ། དཔེར་ན་ངས་ད་རང་ཞོགས་ཀས་སློབ་ཚན་ཁྲིད་རེད། ཕྲུ་གུ་ལ་སློབ་ཚན་ཁྲིད་རེད། ངས་ལས་དགེ་བ་བྱས་རེད། ཨ་ནི་ངས་ལས་དགེ་བ་བྱེད་རྒྱུ་གི་བྱ་བ་དེ་རྫོགས་ཚར་རེད། ལས་ཟེར་ཡ་དེ་བྱ་བ་རེད་བ། བྱས་ཙང་བྱ་བ་དེ་རྫོགས་ཚར་རེད། ད་ལས་དེ་རྫོགས་ཚར་རེད། ཡིན་ནའི་ལས་དེ་གི་བག་ཆགས་དེ་ཀུན་གཞིའི་རྣམ་ཤེས་ཀྱི་སྟེང་ལ་ཡ་ ཨ་ནི་ཁྱེར་བཞག་བྱས་ཨ་ནི་ཀུན་གཞི་རྣམ་ཤེས་ཀྱིས་འདི་ཁྱེར་འགྲོ་བ། མ་འོངས་པ་ལ་ཡ་ཨ་ནི་ལས་འདི་གི་བག་ཆགས་འདི་ལ་རྐྱེན་ཞིག་འཕྲད་དུས་ཨ་ནི་རྐྱེན་འདི་འཕྲད་དུས་བག་ཆགས་འདི་ཡར་སྨིན་འོང་དུས་ལས་ཀྱི་འབྲས་བུ་སྨིན་པ་ལབ་ཡོད་ད། ད་དོན་དག་རྡོག་རྡོག་འདྲ་བོ་བཤད་ན་དེ། བྱས་ཙང་ལུང་གི་རྗེས་འབྲང་གི་སེམས་ཙམ་པ་འདི་གིས་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་འདི་གང་ཟག་ལ་བཞག་ན་འགྲིག་གི་མི་འདུག་ཡིད་ཀྱི་རྣམ་པར་ཤེས་པ་ཚང་མ་འགྲིག་གི་མི་འདུག་འདིའི་ནང་ལོགས་ནས་ཀུན་གཞི་རྣམ་ཤེས་ལབ་ཡ་འདུག་ཟེར་བ་ད། ད་ཀུན་གཞི་རྣམ་ཤེས་ལབ་ཡ་འདི་བག་ཆགས་ཐམས་ཅད་ཁྱེར་འགྲོ་མཁན། ལས་ཀྱི་བག་ཆགས་ཐམས་ཅད་ཁྱེར་ནས་འགྲོ་མཁན། སྐྱེ་བ་སྔ་མ་ནས་འདི་ལ་ཁྱེར་ཡོང་རེད། འདི་ནས་ལས་ག་རེ་བསགས་ཡོད་ན་སྐྱེ་བ་སྔ་མའི་གི་ལས་ཡིན་ན་འདྲ་འདུག་ཚེ་འདི་གི་ལས་ཡིན་ན་འདི་གི་ཚང་མ་སྐྱེ་བ་རྗེས་མ་ལ་ཁྱེར་འགྲོ་མཁན་འདི་ལ་ཀུན་གཞི་རྣམ་ཤེས་ལབ་ཡོད། ད་འདི་ཨ་ནི་གང་ཟག་ངོ་མ་དེ་དེ་རེད་ད། ང་ཚོ་གཟུགས་པོ་བརྗེ་པོ་རྒྱག་འགྲོ་གི་རེད། ང་ཚོ་གི་ཤེས་པ་འདི་ག་ཡིན་ན་ཡང་ཤེས་པ་མང་པོ་ཅིག་འགག་འགྲོ་གི་ཡོད་རེད། ཡིན་ན་ཀུན་གཞི་རྣམ་ཤེས་ལབ་ཡ་དེ་རྒྱུན་མཐུད་ནས་འགྲོ་བསྡད་ཀྱི་རེད་ཟེར། ད་ཁོ་རང་གིས་དེ་འདྲ་འདྲ་བོ་ཞིག་འདོད་ཡོད། ད་རིགས་པའི་རྗེས་འབྲང་གི་ཨ་ནི་སེམས་ཙམ་པ་གི་གང་ཟག་དེ་ག་ལབ་ཡོད་ལབ་ན་ཡིད་ཀྱི་རྣམ་པར་ཤེས་པ་ལབ་ཡོད། ཀུན་གཞི་རྣམ་ཤེས་དེ་ཁས་ལེན་དགོས་མེད། ཡིད་ཀྱི་རྣམ་པར་ཤེས་པ་དེ་སྐྱེ་བ་སྔ་མ་ནས་དེ་ལ་ཡོང་། དེ་ནས་རྗེས་མ་ལ་འགྲོ་མཁན་དེ་ཡིད་ཀྱི་རྣམ་པར་ཤེས་པ་དེ་རེད། ང་ཚོ་དབང་པོའི་ཤེས་པ་མིག་གི་ཤེས་པ་རྣ་བའི་ཤེས་པ་དེ་ཚོ་མ་རེད་ལབ། ད་དེ་ཚོ་ད་ཀུན་གཞི་རྣམ་ཤེས་ག་ས་ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་གཉིས་ཀ་གིས་མ་འདོད་ཡ་དེ་ཆགས་བསྡད་ཡོད་རེད་ཞུ་ཡ། ད་འདི་གང་ཟག་གི་འདོད་ཚུལ་དེ་འགྲིག་པ་བྱས། ད་ཀུན་གཞི་རྣམ་ཤེས་འདི་ཨ་ནི་དམིགས་པའི་གི་ཁོ་ལ་ཡ་དམིགས་པའི་གི་ད་ཁྱད་ཆོས། རྣམ་པའི་གི་ཁྱད་ཆོས། ངོ་བོའི་གི་ཁྱད་ཆོས། གྲོགས་ཀྱི་ཁྱད་ཆོས་ཟེར་བཞི་བ། ཀུན་གཞི་རྣམ་ཤེས་འདི་དམིགས་ཡ་ག་རེ་དམིགས་ཀྱི་རེད་ལབ་དུས་ཙམ་པ་ལ་བག་ཆགས་ལ་དམིགས་ཀྱི་རེད་ཟེར། ཁོའི་གི་རྣམ་པ་འདི་ག་རེ་ལབ་ན་རྣམ་པ་འདི་བག་ཆགས་ག་རེ་ཡིན་ན་ཡང་དགེ་བ་དང་མི་དགེ་བ་ག་རེ་ཡིན་ན་ཡང་འདི་གི་རིས་སུ་མ་ཆད་པ་ཆགས་འགྲོ་གི་རེད། ངོ་བོ་དེ་ག་རེ་ཁོ་རང་མ་བསྒྲིབས་ལུང་མ་བསྟན་རེད། ཁོ་རང་ངོ་བོ་དགེ་བ་ཡང་མ་རེད། ཨ་ནི་མི་དགེ་བ་ཡང་མ་རེད། ལུང་མ་བསྟན་ཅིག་རེད། ལུང་མ་བསྟན་ཡིན་པ་མ་ཟད་ཁོ་རང་ག་རེ་མ་བསྒྲིབས་ལུང་མ་བསྟན་ཅིག་རེད་ལབ་རེད། ད་ཁོ་ལ་ཡང་གྲོགས་ག་རེ་ཡོད་ལབ་ན་ཁོའི་རྣམ་པར་ཤེས་པ་ཡིན་ཙང་རྣམ་པར་ཤེས་པའི་གི་གྲོགས་ལ་སེམས་བྱུང་ཀུན་འགྲོ་ལྔ་དེ་ད་ཡོད་པ་རེད། བྱས་ཙང་གྲོགས་ཀུན་འགྲོ་གྲོགས་དེ་ལ་སེམས་བྱུང་ཀུན་འགྲོ་ལྔ་ཨ་ནི་ཁོ་ན་གིས་མཚུངས་པར་ལྡན་པ་ཅིག་རེད་ཟེར་འོ་དེ་ཞིག་ཡོད། ད་འདི་འགྲེལ་བཤད་དེ་ཡག་པོ་མགོ་ཚོས་དགོས་ན་བློ་རིག་གི་རྣམ་གཞག་དེ་ཡག་པོ་མགོ་ཚོས་ཡོད་ན། ཨ་ནི་ཡང་འདི་འགྲེལ་བཤད་དེ་ལས་སླ་བོ་ཆགས་པ་གཞན་མ་གཏོགས་ཡང་ཁོ་རང་གི་འགྲེལ་བཤད་དེ་ལོགས་ཀ་རྒྱབ་མི་བདེ་བ་ན་བློ་རིག་ཆ་ཚང་ཞིག་འགྲེལ་བཤད་རྒྱག་དགོས་རེད། ཡང་ང་ཚོ་ཡོང་ཡ་ཡོད་མ་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ། ཡ་ད་ཚད་མ་ཤེས་པ་དེ་ལ་ད་ཤེས་པའི་གི་རྣམ་གཞག་དེ་ལ། ད་ཚད་མ་དེ་ལ་ཡ་ཤེས་པ་ལ་ཡ་ད་ཅིག་ཚད་མ་དང་ཚད་མིན་གྱི་ཤེས་པ་ལ་ཡ་གི་དབྱེ་བ་དེ་གཅིག་པ་གཅིག་རྐྱང་རེད། ད་ཚད་མ་ཁོ་རང་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀ་འདུས་ཀྱི་ཡོད་རེད། མངོན་སུམ་ཚད་མ་དེ་ལ་ཡང་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་ནས་འདི་བཞི་ཀ་འདུས་པ། ད་སེམས་ཙམ་པའི་གི་ག་རེ་རང་རིག་འདུས་ཀྱི་ཡོད་རེད། ད་འོ་འདི་རེད་ཞུ་ཡ་ཡིན། ད་ཡིན་ནའི་གི་ད་ག་རེ་ཡོད་རེད་ལབ་དུས་ཙམ་པ་ལ། དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་དེ་ལ་འཁྲུལ་ཤེས་འཁྲུལ་ཡ་ཡོད་རེད། ད་ང་ཚོ་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་ནང་ལ་ཁོ་འཁྲུལ་བའི་ཆ་ཡོང་ཡ་དེ་འདྲ་ཡོང་གི་རེད། ད་ཡིན་ནའི་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་འཁྲུལ་ཤེས་ཡོང་ཤེས་ཡ་ཁོ་རང་ཡོད་མ་རེད་ལབ་ཀྱི་ཡོད། ད་ཁོ་རང་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ཡིན་ན་ཁོ་ལ་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་ད། འོ་དེ་ཞིག་ཡོད་རེད་བ། བྱས་ཙང་རང་རིག་ལབ་ཡ་དེ་ག་རེ་བྱས་ནས་མ་འཁྲུལ་བ་རེད་ལབ་དུས་ཙམ་པ་ལ་ཁོ་ནི་ཁོ་རང་གིས་མཐོང་ས་གི་ཡུལ་དེ་ཤེས་པ་རང་ཤེས་པ་གཅིག་མཐོང་ངེས་ཀྱི་ཤེས་པ་དེ་ལ་འཁྲུལ་ཡ་ཡོད་མ་རེད་དེ་བྱས། ད་རྣལ་འབྱོར་མངོན་སུམ་འདི་ལ་ནི་མ་འཁྲུལ་བའི་ཤེས་པ་ཡིན་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན་ཁོ་འཕགས་པའི་གི་རྒྱུད་ཀྱི་ཤེས་པ་རེད་བ། རྣལ་འབྱོར་མངོན་སུམ་ཡིན་ན་འཕགས་པའི་གི་རྒྱུད་ཀྱི་མཁྱེན་པ་ཡིན་དགོས་རེད། འཕགས་པའི་གི་རྒྱུད་ཀྱི་མཁྱེན་པ་དེ་ལ་ནི་འཁྲུལ་བ་ཅིག་ཡོང་གི་མ་རེད་ཟེར་ད་འདི་ཞིག་ཡོད་རེད། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་རྣམ་རྫུན་པ་རྣམ་བདེན་པ་དང་རྣམ་རྫུན་པ་ཟེར་ནས་སེམས་ཙམ་པ་ལ་ཡང་དབྱེ་བ་མི་འདྲ་བ་བཤད་སྟངས་ཅིག་ཡོད། བྱས་ཙང་རྣམ་རྫུན་པའི་གི་དབང་ཤེས་ལ་འཁྲུལ་ཤེས་ཡིན་པས་ཁྱབ་ཀྱི་རེད་ལབ་ཡ་ད། གང་ཡིན་ལབ་ན། དབང་ཤེས་ཀྱི་ཡུལ་ག་རེ་མཐོང་པ་ཡིན་ན་ཡང་ཡུལ་དེ་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་མ་ཡིན་པ་ཡུལ་གྱི་ངོས་ནས་གྲུབ་བསྡད་ཡོད་པ་ཅིག་མཐོང་གི་རེད། འདི་མཐོང་བ་ཡིན་ཙང་ག་རེ་དབང་ཤེས་ལ་འཁྲུལ་ཤེས་ཀྱིས་ཁྱབ་ཀྱི་རེད་ལབ་པ་ད། དཔེར་ན་ངས་འདི་བོ་ཊལ་འདི་ལྟ་གི་ཡོད་ན་བོ་ཊལ་འདི་ངའི་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་བྱུང་བ་མ་ཡིན་པ་བོ་ཊལ་ཁོ་རང་ཕྱི་རོལ་ཡུལ་གྱི་ངོས་ནས་ཡུལ་གྲུབ་བསྡད་ཡོད་པ་ཅིག་མཐོང་གི་རེད། བྱས་ཙང་བོ་ཊལ་མཐོང་ཕྱིན་ཆད་ལ། ངའི་མིག་གི་ཤེས་པ་དེ་དབང་ཤེས་རེད་བ། དབང་ཤེས་དེ་གི་ཡུལ་ག་འདྲས་མཐོང་པ་ཡིན་ན་ཡང་མཐོང་སྟངས་དེ་ག་ལ་རེད། ཡུལ་གྱི་ཕྱི་རོལ་ཡུལ་གྱི་ངོས་ནས་ཡོད་པ་དེ་མཐོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁོ་འཁྲུལ་ཤེས་ཡིན་དགོས་རེད། ད་དེ་རྣམ་རྫུན་པ་གི་དོན་དངོས། རྣམ་བདེན་པ་ཡིན་ན་བོ་ཊལ་བོ་ཊལ་མཐོང་བ་གི་དབང་ཤེས་དེ་གི་བོ་ཊལ་དེ་བོ་ཊལ་རེད་ཤག་ལབ་འདི་འདྲ་མཐོང་ཡས་ཀྱི་ཤེས་པ་ཅིག་དང་ཡང་བོ་ཊལ་ཁོ་རང་ཕྱི་རོལ་དོན་དུ་གྲུབ་པའི་མཐོང་བ་གཉིས་དེ་ལོགས་ལོགས་བྱེད་དགོས་ད། ད་འདི་ཁྱད་པར་འགྲོ་ཆོད། རྣམ་བདེན་པ་གིས་སྔོ་འཛིན་མིག་ཤེས་ལ་མ་འཁྲུལ་བའི་ཤེས་པ་ཁྱབ་ལ། ད་རྣམ་བདེན་པ་གིས་ད་གིན་ངས་ལབ་ཡ་དེ་བོ་ཊལ་མཐོང་མཁན་གྱི་ཤེས་པ་འདི་ཨ་ནི་འཁྲུལ་ཤེས་རེད་ལབ་འོ་མ་རེད། ད་བོ་ཊལ་འདི་བོ་ཊལ་མཐོང་བ་འདི་འཁྲུལ་ཤེས་མཁན་མ་རེད། ཡིན་ནའི་བོ་ཊལ་འདི་ཡང་ སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་མ་ཡིན་པར་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡང་མཐོང་ཡ་ཅིག་ཡོད་རེད། འདི་མཐོང་བ་དེ་འཁྲུལ་ཤེས་རེད་ལབ་ཀྱི། ད་ཁོ་གཉིས་ལོགས་ཀ་བྱེད་ཀྱི་རེད། ཡིན་ནའི་རྣམ་རྫུན་པ་གིས་བོ་ཊལ་མཐོང་ཕྱིན་ཆད་ལ་བོ་ཊལ་དེ་ངའི་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་མ་ཡིན་པར་ཡུལ་གྱི་ངོས་ནས་ཡོད་པ། དཔེར་ན་ང་ཚོ་བུ་འདྲ་བོ་ཅིག་བུད་མེད་ཅིག་བུད་མེད་ཡིད་དུ་འོང་བ་ཅིག་བུད་མེད་མཛེས་མ་ཅིག་མཐོང་བ་ཡིན་ན། བུད་མེད་མཛེས་མ་འདི་མཐོང་བ་འདི་དང་མཉམ་དུ་ལ་བུད་མེད་མཛེས་མ་ཟེར་ཡ་དེ་ངའི་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་མ་ཡིན་པར་བུད་མེད་མཛེས་མ་འདི་ཕྱི་རོལ་ཡུལ་གྱི་ངོས་ནས་མཛེས་མ་ཅིག་ཡོད་བསྡད་པ་ཅིག་མཐོང་གི་རེད་ཟེར་བ་དེ་རྣམ་རྫུན་པ་གིས་དེ་འདྲ་ཅིག་ལབ་ཀྱི་ཡོད་ད། བྱས་ཙང་ད་འདི་གཉིས་ཁྱད་པར་འདྲ་བོ་འདི་བྱུང་རེད་ཞུ་ཡ། དེ་གཉིས་ཀའི་གི་ཡིད་ཀྱི་མངོན་སུམ་ལ་འཁྲུལ་བ་དང་མ་འཁྲུལ་བའི་ཤེས་པ་གཉིས་ཀ་འདོད་དོ་ཟེར་དེ་ད་ངེད་ཀྱིས་ཞུས་ཚར་བ་དེ་བྱས། འོ་འདི་བྱས། ད་ལམ་གྱི་རྣམ་གཞག་རེད། ད་དེ་རིང་ང་ཚོ་འདི་བཞག་མི་འགྲོ། ཡང་འདི་བཞག་ན་ཏག་ཏག་འདྲ་བོ་ཞིག་ལམ་གྱི་རྣམ་གཞག་འདི་རྗེས་ལ་བཤད་ན་དེ་འདྲ་འདྲ་བོ་ཞིག་ད་ང་ཚོ་ག་རེ་བྱས། ཤེས་བྱ་ཡུལ་གྱི་རྣམ་གཞག་འདི་ལ། ཡུལ་གྱི་རྣམ་གཞག་ཤེས་བྱ་གི་རྣམ་གཞག་ཤེས་བྱ་ཡུལ་གྱི་རྣམ་གཞག་དང་ཡུལ་ཅན་གྱི་རྣམ་གཞག་འདི་བྱས། ཡུལ་གྱི་རྣམ་གཞག་འདི་གཙོ་བོ་བྱས། ད་ཡུལ་ཅན་གྱི་རྣམ་གཞག་དེ་ལ་གང་ཟག་གི་འདོད་ཚུལ་དང་ཤེས་པ་གི་འདོད་ཚུལ། ད་ད་ལྟ་འདོད་ཚུལ་མི་འདྲ་བ་དེ་བཤད་པ་རེད་མ་གཏོགས་གཞན་པ་ཚང་མ་ད་གཅིག་པ་གཅིག་རྐྱང་རེད་ད། མདོ་སྡེ་པ་དང་འདི་ཚང་མ་གཅིག་པ་ཡིན་ཙང་མི་འདྲ་བ་དེ་གཅིག་པོ་བཤད་བྱས་འདུག་བཞག་པ་རེད་ཞུ་ཡ་ཡིན། འོ་ད་ག་ཡིན་ལགས་སོ། དེ་རིང་ང་ཚོ་མཚམས་འདྲ་བོ་དེ་ལ་བཞག་ར། བྱས་ཙང་ད་ལྟ་ངས་སེམས་ཙམ་པའི་གྲུབ་མཐའ་བཤད་དུས་ད་ཚད་མ་དང་ཚད་མིན་གྱི་ཤེས་པ་དེ་ཚོ་གྲ་རྒྱས་པོ་ཤེས་ཀྱི་མི་འདུག་ག་ལབ་ན་ཕ་གི་བློ་རིག་ཁ་ཐུག་བཤད་དུས་བློ་རིག་མདོ་སྡེ་པའི་རྣམ་གཞག་ཁ་ཐུག་ལ་ཆ་ཚང་འགྲོ་ཚར་བ། དེ་ཡིན་དུས་ད་དེའི་ནང་ལ་མི་འདྲ་བ་དེ་ག་རེ་ཡིན་མིན་དེ་སེམས་ཙམ་པ་ཁོ་རང་གི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་མ་མཐུན་པ་ཅིག་ག་རེ་བཤད་ཀྱི་འདུག་འདི་ཕར་ངོ་སྤྲོད་དེ་བྱས། གཞན་དག་ཚང་མ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཁོང་ཚོས་ཀྱིས་གང་བཤད་པ་ད་ག་རང་ཁས་ལེན་གྱི་ཡོད་རེད་མ་གཏོགས་དེ་ལ་ལོགས་སུ་ཁས་ལེན། དམིགས་བསལ་གྱི་མདོ་སྡེ་པ་དང་མཐུན་པ་རེད་ད། འོ་དེ་འདྲ་འདྲ་བ་ཅིག་རེད་ཞུ་ཡ་ཡིན། ལགས་སོ། ད་ག་ཡིན། དེ་རིང་མཚམས་འདི་དེ་ལ་བཞག་ཡིན། ཐུགས་རྗེ་གནང་།